ཚོ་ཚང་མ་ལ་ཞོགས་པ་བདེ་ལེགས། དུས་གསུམ་བདེ་ལེགས། ཨོ་སི་ཁྲུ་ཡ་གི་དེ་རིང་ང་དེ་ནས་སྙིང་ཐག་པ་ནས་བདེན་པ་རྒྱལ་ལོ། བོད་རང་བཙན་རྒྱལ་ལོ་ཞུ་ཡིན་འདུག་ཨ་ནི་ད་གནས་ཚུལ་ཅིག་འགྲོ་བསྡད་འདུག་ད་ནི་གནས་ཚུལ་འདི་རེད་ཤག་དར་ནག་ཚང་གི་སྐྱག་རྫུན་གྱི་འུ་ཐུག་གི་གནས་ཚུལ་ཡོད་རེད་བ། བསྟན་འཛིན་ལུང་རྟོགས་ལྷོ་ཕྱོགས་ལ་རྙོག་དྲ་འདྲ་བོ་ཅིག་བྱུང་བ་རེད་ལབ་ནས་དེ་འདྲས་ལབ་བསྡད་ཤག་མི་མང་ཚོ་ལ་གསལ་བཤད་བྱེད་ཡ་ལ། ང་རང་གིས་ཧ་གོ་ས་ལ་བསྟན་འཛིན་ལུང་རྟོགས་ད་ལྟ་སྐོར་སྐྱོད་སྐྱིད་པོ་བྱས་ནས་གནང་། དགོན་སྡེ་ཁག་དེ་བ་ལ་མཇལ་ཁ་ཞུས། སོ་སོའི་གི་རྒྱབ་སྐྱོར་བ་རྣམ་པ་མཉམ་དུ་མཇལ་འཕྲད་བྱུང་། ཞལ་ལག་མཆོད། གུང་སེང་བཏང་དགོས་ད། India's a vacation spot ར། གུང་སེང་བྱས་ནས་སྐྱིད་པོ་བྱས་ནས་བསྡད་ད། དར་ནག་ཚོགས་དེ་གི་སྣང་བ་འགྲོ་མི་འདུག་ཟུག་རྒྱབ། ཨ་ནི་གནས་ཚུལ་རྫུན་མ་དེ་འདྲས་བཀྲམ་ནས། བསྟན་འཛིན་ལུང་རྟོགས་ཅིག་སྐོར་བཅར་བ་མཉམ་དུ་གཅིག་བྱུང་བ་རེད། གཉིས་བྱུང་བ་རེད་ལབ་ཤག་ད། ཁོང་ཚོའི་གི་སྐྱག་རྫུན་འདི་ཁོ་རང་ཚོའི་གི་སེམས་ཀྱི་འདོད་པ་དེ་རེད། བསྟན་འཛིན་ལུང་རྟོགས་ལ་གཅིག་བྱུང་ན་བྱུང་ཡོད་བསམ་ནས་མི་འདས། སྒུག་ནས་བསྡད་ཡོད་རེད་ཁོང་ཚོ། ག་རེ་བྱས་ལབ་པས། ཁོ་རང་ཚོའི་གི་སྐྱག་རྫུན་གྱི་ནིའུ་ཡོག་ལ་བསྡད་མཁན་གྱི་ཁྱི་སྨྱོན་མ། ཁྱི་མོ་ཆུ་སྐྱིད་ལབ་མཁན་ཅིག་འདི་རྡ་རམ་ས་ལ་ལ་པུ་ལིས་ཀྱིས་དངོས་གནས་འཇུས་རེད་བ། ནོར་འཁྲུལ་བཟོས་ཀྱི་རེད་བ། ནོར་འཁྲུལ་བཟོས་མཁན་ལ་འཇུས་ཀྱི་རེད་བ། བྱས་ཙང་བསྟན་འཛིན་ལུང་རྟོགས་ཅིག་ནོར་འཁྲུལ་མ་བཟོས་མཁན་བདེན་པ་ལ་དགའ་མཁན་གྱི་མི་ཅིག་ལ་ཡང་འཇུས་ཡོང་འཇུས་ཆོག་ག་བསམ་ནས་མི་འདས། ཁོང་ཚོ་སེམས་ལ་ད་ཐབས་སྡུག་ར། མི་ཐབས་སྡུག་རྐྱང་རྐྱང་འཛོམས་བསྡད་ཡོད་ར། ལྟོགས་མཁན་གཅིག་ལས་གཅིག་ལྟོགས་ཉེ་བ། གཅིག་ལས་གཅིག་མི་ཚེ་གི་སྒྲུང་སྡུག་པ། དབུ་མ་རྒྱག་རྒྱུ། ཇག་པ་རྒྱག་རྒྱུ། དཀྲུག་ཤིང་རྒྱག་མཁན། གཞུང་གི་བང་མཛོད་གཏོར་བཤིག་བཏང་མཁན་དེ་འདྲ་རྐྱང་རྐྱང་ཅིག་འཛོམས་བསྡད་ཡོད་དུས། ད་ཁོང་ཚོ་ནང་ཁུལ་ལ་མཐུན་སྒྲིལ་གྱི་རྩ་བ་རྐང་གཅིག་རང་ཅིག་ཡོད་རེད། འོ་འདི་སྐྱག་རྫུན་ལབ་ཡ་དེ་རེད། བྱས་ཙང་གུ་རུབ་ནང་ལོགས་ལ་བསྡད་ཐུབ་ཡ་ལ་ཚང་མས་ཀྱི་སྐྱག་རྫུན་བཤད་དགོས་དགོས་ར། ད་ལྟ་ན་བསྟན་འཛིན་ལུང་རྟོགས་སྐོར་ལ་སྐྱག་རྫུན་འདྲ་བཤད་ནས་བསྡད་དང་ང་ད་ཧང་སང་གི་འདུག་ད། དར་ནག་ཚང་འདི་དེ་འདྲའི་གི་མི་ག་རེ་ལབ་དགོས་རེད། ཕྲ་མ་ཚ་བོ་དཀོན་མཆོག་མཁྱེན། མི་ལུས་རིན་པོ་ཆེ་ཐོབ་ནས་དེ་ཚོ་དྲན་ད་བེད་སྤྱོད་བྱུང་མི་འདུག་བསམ་གི་འདུག་ཨ། སྙིང་རྗེ་དེ་ཚོ། ད་དངོས་གནས་ཆོས་ཕྱོགས་ཐོག་ནས་བསམ་བློ་བཏང་ན། དངོས་གནས་ཁོ་རང་ད་ལྟ་སྙིང་རྗེ་གི་ཡུལ་རང་རེད་ཤག་ད་གོང་ས་མཆོག་གིས་གསུང་གི་འདུག་ཨ། སྙིང་རྗེ་གི་ཡུལ་ལ་ད་རྒྱ་མི་ལ་ད་ང་སྙིང་རྗེ་ཐུག་མི་འདུག་ར། ཡ་མི་རིགས་རྩ་ལ་བཏང་མཁན་ད་དེ་བྱེད་ར། ཡིན་ནའི་ད་ལྟ་ནང་གི་དགྲ་ལ་སྦ་ར་གང་མ་ཤོར་མར་རྐང་ཁ་ཤས་ཤིག་མ་ཤོར་མར་ད་དེ་ཚོ་ལ་ཧ་ཆོག་ད། དེ་ཚོ་འཛམ་གླིང་ནང་ལ་སྐྱེ་ནི་སྐྱེ་ཚར་ད། ཁ་ཆོག་ད་དེ་ཚོ་སྐྱག་རྫུན་རང་བཤད་ནས་འགྲོ་ད། ཐབས་སྡུག་རེད་ཀྱེ་ཁྱེད་ཚོ། དཀོན་མཆོག་གསུམ་ལ་ཐ་ན་གུང་ཁྲན་ཞྭ་ར་མི་མ། ད་ཚུ་གུ་བསྡད་མ་བསྡད་བྱེད་ཨ། བསྟན་འཛིན་ལུང་རྟོགས་ཐང་པོ་ཐང་རྒྱ་རེད་ཤག་མི་མང་ཚོ་ཐུགས་ཁྲལ་རྩ་བ་ཉིད་ནས་གནང་ཡ་ཡོད་མ་རེད། ད་མཐོང་གི་འདུག་མི་སྣ་དྲག་རིགས་དྲག་ཚོ་མཉམ་དུ་ཐུག་ཡོད་མཇལ་འཕྲད་བྱུང་། སྐྱིད་པོ་ག་འདྲ་ཅིག་བཞུགས་གི་འདུག་གུང་སེང་ལབ་ན་དེ་འདྲ་བཏང་དགོས་ཀྱི་ཡོད་རེད་ད། ཨོ་ཁེ། བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། བདེན་པ་རྒྱལ་ལོ། ཆོས་བརྒྱུད་སྤྱི་འཐུས་རྒྱལ་ལོ། བོད་རྒྱལ་ལོ།